སྔན་ཆད་ཡིན་ན་ཁ་འདི་ན་ག་ན་ཟ་ཕོད་རེད། ཕོ་བ་ལྟོགས་ཆེ་ཅི་བྱེད་འདི་བྱེད་མེད་དུས། དེ་ནས་སྲོག་ཐོག་བསྡད་ཀྱི་དུས་རེད། རྒྱུ་མཚན་ཅི་རེད་ཟེར་ན། མི་ཟེར་མི་ཟེར། ཁྱོད་རུག་ཅིག་ཕོ་ཟེར། གང་གང་མ། ཕྱུགས་ཟོག་གི་མཐའ་འཁོར་དུ་མིའི་རིགས་འགྲོ་འོང་བྱེད་སྲིད་ཡོད་རེད། ཅི། དེ་ནི་མི་རྣམས་ཀྱིས་མཐོང་མ་ཐག་བྲོས་བྱོལ་བྱེད་དགོས་པའི་གཟིག་རྒན་ང་རེད། ཉི་མ་གཅིག་གི་མཚན་མོ་ལ། རྒྱ་ར་ནང་གི་མི་ཚང་མ་གཉིད་ཚར་རྗེས། ངས་ས་བརྐོས་ནས་ཁུང་བུ་གཅིག་ཕུག་ཟིན། ཁུང་བུ་དེ་ཆེ་པོ་གཅིག་མེད་ནའང་། དེ་དུས་ང་ཤ་རྒྱགས་པ་ཡིན་མ་རེད། ང་ཕྱི་ལ་ཤོར་ནས་མཚན་མོ་རི་མགོ་ལ་བྲོས་སོང་ཟིན། ལམ་བར་དུ་ང་ལ་སྐྱོ་སྣང་ཆེན་པོ་ཞིག་སྐྱེས་བྱུང་བ། རྒན་ཁོས་ཆི་ཟིག་འདི་ནས་བཙལ་དེ་རེད། རྒན་ཁོས་རྐང་པ་རྨས་ག། ཨ་ཡ། ད་ཁྱེད་ཚོ་གྲྭ་མང་པོ་འགའ་ང་ཚོ་ནང་སུན་པ་དཀོན་མཆོག་ཚེ་རིང་ལ་གསལ་བཤད་བྱེད་དོ་རེད། རྗེས་མ་དེ། ང་རི་མགོ་ལ་བྲོས་རྗེས། མི་འདི་ནང་མཁན། ཝང་ཅན་ལས་སྲ་མོ་ཞིག་འཛེགས་ཚར་ཟིན། ད་བྲོས་ཐར་ས་མིན་གི། ཡུན་རིང་མ་འགོར་བར། ང་ཡང་སྤྱང་ཀི་དང་ཁྲུང་ཁྲུང་ཤ་བ། དང་དེ་ནང་དང་འདྲ་བར་གར་སོང་ཆ་མེད་དུ་གྱུར་འགྲོ་ངེས་རེད། དེ་ནས་ཕོ་གསར་དེ་འདྲ་བྱེད་དུ་2017ལོ་སེ་ཟིག་རེད། དེ་ནས་དེ་དུ་ངེས་པའི་ཁུ་རུ་ས་ཡོད་རེད་འདུག་ཁུ་རུ་ས་ལོ་ཉུང་བ་ཅིག་ཏུ་ཁེ་ཉིད་ཡོད། ནོག་ཅིག་ཐོག་ཁྲོ་རེ་དགོས་ཟེར་དེ་ལ་དེ་དུ་ཁུ་རུ་སྨད་སོང་ནི་རེད། དེ་དུ་འདྲ་ཡིན་ལ་སྣ་དུ་ལག་པ། ལག་པ་དུ་དུ་འདྲ་རྒྱ་པ་ཀྲོང་སྨད་ཟེར་དེ་ལ་ཨ་ལ་མི་ཁུ་ཟེར་འདུག་རི་དྭགས་དུ་འདྲ་སྨན་པ་ཡས་མ་ལ་དེ་སྨན་ཅིག་ཟེར་ཟེར་འདུག་ཨ་ལ་མི་ཐན་ཚོ་ཟེར་ཚོ་དེ་ལ་ཉི་ན་རེད་འདུག་ཤིང་ཆི་ཅི་ཚ་རེད་འདུག་ཨི་ནང་ལ་ཨི་ནང་ལ་རྩེ་ཡས་འདུག་འདི་ལ་སི་སྙིང་གི་བུ་སྤྲད་ཚུར་འདི་འདི་འདི་སྐྱོག་དགོས་འདི་རེད། དེ་དེ་འདྲ་ཡིན་ཕྱིར་དེ་ནས་ས་ཡོད་ལ་སྨན་ཆུ་ཆུང་ཆུང་ཡོད་མ་ནི་དུད་འགྲོ་རྫོང་ས་སུ་ཚུར་ར་ཆུ་སྨན་དེ་ལ་རེད། དེ་ནི་སྨན་དེ་འདྲའི་ཚུར་རེད་དེ་དུས་ཟོ་དོ་ནོ་ནོ་སེ་གིལ་མ་ནི་དེ་སེ་ལེ་མ་ར་དེ་ནས་ཨ་ལ་སོ་ཇག་སེ་ངེས་ཕ་གི་ཨ་ལ་སོ་ཡི་གོ་ལེ་རྫས་ས་སོ་མི་དེ་འདྲའི་རེད་སོང་རེད། རང་དབང་ཐོབ་ཐལ། རེད་ཡ། ང་དངོས་གནས་རང་དབང་ཐོབ་ཐལ། ཨོ། རེད་མ་ཐལ། ངའི་ལག་པ་ལ་ཤན་ཡོད་རེད། རྐང་པ་ལ་ཤན་ཡོད་རེད། ཧ་ཧ་ཧ་ཧ། འདི་ལ་ཡིད་མ་ཆེས། ང་ཡང་མགོ་ཡི་འཁོར་ཡིན་གྱི་རེད། འདི་ནི་རྒྱ་ཐག་གི་ཤོག་པའི་གི་ས་གཞི་གཞན་དག་དེ་རེད། ཕལ་ཆེར་ང་རང་བྲོས་སོང་ཆེ་ཆེ་ནི་རང་གི་དྲན་ནོ་ཞིག་ཡིན་གྱི་རེད། འདི་ནི་ངའི་ཚེ་མཇུག་གི་འཚོ་བ་རེད། ལོ་17ལོན་པ་དང་རྐང་ལག་ལ་རྨས་སྐྱོན་བྱུང་བས། རི་མགོ་ལ་འཚོ་བ་རོལ་ཐབས་མེད་སོང་། གཞན་པ་བརྟེན་ནས་འཚོ་བ་རོལ་རྒྱུ་དེ་གདམ་ག་ཡག་མོ་ཞིག་ཅི་མ་རེད། འོན་ཀྱང་སེམས་ཁྲལ་ཇེ་ཉུང་དུ་ཕྱིན་པ་དང་སྣང་བ་ཇེ་སྐྱིད་རེད་དེ། ད་དུང་ངས་ས་གཞི་གི་ལོ་ཚད་ཇེ་རིང་དུ་ཕྱིན་པའི་ངོ་མཚར་བསྐྲུན་ཐུབ་ན་མི་ཤེས། དཀོན་མཆོག་ཚེ་རིང་ཐུགས་རྗེ་ཆེ། དཔའ་ཡང་ཐུགས་རྗེ་ཆེ། རྒྱ་ཐར་ཐུགས་རྗེ་ཆེ།